སྤྱིར་ཟློས་གར་ནི་གླུ་གར་དང་ཞབས་བྲོ་རོལ་དབྱངས་གཞས་མ་གཏམ་སོགས་འདུས་པའི་སྒྲུང་གཏམ་རང་བཞིན་གྱི་སྒྱུ་རྩལ་ཞིག་ཡིན། ཟློས་གར་ཡོད་པའི་མི་རིགས་དེ་རིག་གནས་དང་སྒྱུ་རྩལ་སོགས་ཚད་མཐོན་པོར་སླེབས་ཡོད་པ་མཚོན། བོད་ཀྱི་ཟློས་གར་ནི་ཆེས་གནའ་བོའི་དུས་ནས་ཡོད་ཅིང་། དེ་ལས་ཀྱང་འབོར་ཆེན་པའི་ཟློས་གར་ནི་དུས་རབས་7པ་ནས་དར་ཟིན་ཞིང་། དུས་རབས་15པའི་ཡས་མས་སུ་ཐང་སྟོང་རྒྱལ་པོས་འཐུས་ཚང་དང་གོང་འཕེལ་བཏང་སྟེ་ཨ་ལྕེ་ལྷ་མོའི་ཟློས་གར་ཞེས་འབོད་སྲོལ་བྱུང་། འོ་ན་འགྲོ་བ་མི་ཡི་གཟུགས་མེད་རིག་གནས་ཤུལ་བཞག་གི་མཚོན་བྱེད་ཙམ་གྱི་ཨ་ལྕེ་ལྷ་མོའི་སྒྱུ་རྩལ་གྱི་ཡན་ལག་ལྔ་ལས་གླུ་གར་བ་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། ཐེངས་འདིའི་མཁྱེན་སྤྲོད་སྒྲོན་མེ་ལེ་ཚན་དུ་བོད་ལྗོངས་སྟོད་ལུང་མཚོ་སྨན་ལྷ་མོ་ཚོགས་པའི་མཛུབ་སྟོན་དགེ་རྒན་དཔལ་ལྡན་དབང་ཕྱུག་ལགས་ཀྱིས་ཨ་ལྕེ་ལྷ་མོའི་སྒྱུ་རྩལ་གྱི་ཡན་ལག་ལྔ་ལས་གླུ་གར་བའི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། འོ། ལྷན་རྒྱས་རྣམ་པ་ཚོར་ཞུ་རྒྱུ། ད་ལྟ་གོང་དེ་ཡང་ངས་རྒྱལ་པོ་ཀ་ལ་དབང་པོའི་རྣམ་ཐར་ད་ཡང་མ་སྡོད། ད་ཡང་བཏང་ནས་འགྲོ། ཕོ་བྲང་ཀ་ཤའི་སྟེང་དུ་བཏང་ནས་འགྲོ་ཞེས་འདི་ངག་གི་དབྱངས་རྟ་ཅིག་ལ་དྲངས་པ་རེད། དེ་ལ་རམ་འདེགས་ཚུལ་དུ་ང་ཚོ་སྟོད་ལུང་མཚོ་སྨན་ལྷ་མོ་ཚོགས་པའི་རྒན་ལགས་ཁོང་རྣམ་ཚོ་ཕེབས་བྱས་རམ་འདེགས་ཞུས་ཏེ། འདི་ལྟ་བུའི་ཅིག་ངག་གི་འགྱུར་ཁུག་འོ། ད་དེ་ལ་ཡང་ག་རེ་ཟེར་གྱི་ཡོད་རེད་ཟེར་ན། དུས་རྒྱུན་གཞས་གཏོང་བ་དང་། གླུ་ལེན་པ་དེ་འདྲས་ཟེར་གྱི་ཡོད་མ་རེད། དེ་ལ་ཨ་ལྕེ་ལྷ་མོའི་ཟློས་གར་གྱི་ཡན་ལག་ལྔ་ཡི་ནང་ནས་གླུ་གར་བ་ཟེར་ཡ་དང་རྣམ་ཐར་གཏོང་བ་བྱས་དེ་འདྲས་ཀྱི་ཐ་སྙད་བརྗོད་སྲོལ་ཡོད་རེད། ད་འོ་ན་འདི་ལ་ཡ་ངག་གི་དབྱངས་རྟ་མར་དྲངས་ཡ་དེ་ལ་རྣམ་ཐར་ཟེར་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། སྐྱེ་བོ་དམ་པའི་མཛད་བཟང་མཚོན་པའི་འཁྲབ་གཞུང་གི་བརྗོད་བྱའི་ནང་དོན་འདི་ངག་གི་དབྱངས་རྟ་ལ་མར་དྲངས་ཙང་། བརྗོད་བྱའི་ནང་དོན་དང་འབྲེལ་ནས་དེ་ལ་རྣམ་ཐར་གཏོང་བ་དང་རྣམ་ཐར་ཞེས། འོ། ཐ་སྙད་དེ་འདྲས་བརྗོད་ཀྱི་ཡོད་རེད། སྤྱིར་བཏང་རྣམ་ཐར་ཟེར་ན་རྩོམ་རིག་གི་རྣམ་པའི་ལམ་ནས་ཡོད་པ་རེད། ཡིན་ན་ཡང་རྩོམ་རིག་འདི་བརྗོད་བྱའི་ནང་དོན་དང་འབྲེལ་ཏེ་ངག་གི་འགྱུར་ཁུག་གི་ལམ་ནས་མར་དྲངས་ཀྱི་ཡོད་ཙང་། ཨ་ནི་རྣམ་ཐར་གཏོང་བ་རྣམ་ཐར་གཏོང་བ་ཟེར་ཐ་སྙད་དེ་འདྲས་བཀོལ་སྤྱོད་བྱེད་ཀྱི་ཡོད་རེད། ད་དུས་རྒྱུན་རྣམ་ཐར་གཏོང་མཁན་གཅིག་ལ་ཆ་རྐྱེན་འདྲ་པོ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། སྒྲ་ཡི་ང་རོའི་རྩ་བ་གསུམ་དང་། དབྱངས་ཀྱི་རྣམ་གཞག་ལྔ། དེ་ཚོ་ཁོང་དུ་ཆུད་པ་དགོས་ཀྱི་ཡོད་རེད། ད་ལས་དང་པོ་བ་རྣམ་ཐར་ཡང་སྦྱོང་ཡོང་མཁན་ཅིག་ཡིན་པ་ཡིན་ན། དང་པོ་ང་རོའི་རྩ་བ་གསུམ་དེ་ངོས་འཛིན་ཡག་པོ་བྱས་ཏེ། སྐྱེ་གནས་གཙོ་བོ་མགྲིན་པ་ནས་བྱུང་བའི་ཨ་སྒྲ་དང་། དེ་ནས་ལྟེ་བ་ནས་བྱུང་བའི་ཧ་སྒྲ་དང་། ཁོག་པ་ནས་བྱུང་བའི་འ་སྒྲ། དེ་གསུམ་གྱི་གནས་ངོས་འཛིན་བྱས་ཏེ། ཨ་ནི་སྐད་སྦྱོང་བྱེད་དགོས་ཡ། ད་དེ་སྐད་སྦྱོང་བྱས་ནས་ག་རེ་ཁྱད་ཡོད་རེད་ཟེར་ན། གཅིག་རང་གི་སྐད་གཤིས་ག་རེ་ཡིན་པ་ངོས་འཛིན་གསལ་པོ་བྱེད་ཐུབ་ཀྱི་ཡོད་རེད། དཔེར་ན། སྐད་སྦྱོང་བྱས་ཡོང་དུས། གང་ཟག་འགའ་ཤས་རེད་པ། མི་འགའ་ཤས་ཡིན་པ་ཡིན་ན། ཨ་ནི་སྐད་ཀྱི་སྐད་གཤིས་དེ་ཕོ་སྒྲ་ཡིན་པ། འགའ་ཤས་ཀྱི་སྐད་གཤིས་ཡིན་པ་ཡིན་ན་མ་ནིང་གི་སྒྲ་ཡིན་པ། འགའ་ཤས་ཀྱི་སྐད་གཤིས་ཡིན་པ་ཡིན་ན་ཨ་ནི་མོ་སྐད་ཡིན་པ། ད་འདི་གང་ཟག་ཕོ་མོའི་ཁྱད་པར་མ་རེད། སྐད་ཁོ་རང་གི་སྐད་གཤིས་དེ། དེ་ཡིན་དུས། མགྲིན་པ་ནས་བྱུང་བའི་ཨ་སྒྲ། ད་འདི་དབྱངས་ཟེར་གྱི་རེད། ད་ནང་བཞིན་ལྟེ་བ་ནས་བྱུང་བའི་ཧ། ཁོག་པ་ནས་བྱུང་ཧ། འོ་འདི་གསུམ་པོ་འདི་ངོས་འཛིན་ཡག་པོ་བྱེད་དགོས། འདིའི་སྒང་ལ་ད་དུང་ག་རེ་ཤེས་དགོས་རེད་ཟེར་ན་དབྱངས་ཀྱི་རྣམ་གཞག་ལྔ། ད་དབྱངས་ཀྱི་རྣམ་གཞག་ལྔ་འདི་རྗེ་བཙུན་ས་སྐྱ་པཎྜི་ཏའི་རོལ་མོའི་བསྟན་བཅོས་ཀྱི་ནང་དུ་ཡང་གསལ་གྱི་ཡོད་རེད། དཔེར་ན་དྲང་པོ་བཀུག་དང་། བསྒྲེངས་པ་དང་། བསྟོད་པ་སྨད་པའི་ང་རོས་དྲངས། ད་དེའི་ཐོག་ལ་ད་དུང་རྣམ་ཐར་ཅིག་ལས་དང་པོ་བ་རྣམ་པ་ཚོས་སྦྱོང་བའི་སྐབས་ལ་ངེས་པར་དུ་དབུགས་རྒྱུན་རིང་པོ། དབུགས་རྒྱུན་རིང་པོ་དེ་སྦྱོང་བརྡར་བྱེད་དགོས་རེད། གང་ཡིན་ཟེར་ན་རྣམ་ཐར་ཞེས་པ་དེ་ལ་རོལ་མོའི་རམ་འདེགས་རྐྱེན་གཞན་ལ་བརྟེན་པའི་རོལ་མོའི་རམ་འདེགས་མེད་པ་ཡིན་ཙང་། མགྲིན་པ་རང་གི་ངག་གི་རོལ་མོ་འོ་དེའི་རྩལ་ནས་ཐོན་དགོས་པ་ཡིན་ཙང་ངེས་པར་དུ་དབུགས་རྒྱུན་རིང་པོ། དབུགས་རྒྱུན་རིང་པོ་མེད་པ་ཡིན་ན། རྣམ་ཐར་འདིའི་མགྲིན་འགུག་བདེ་པོ་མེད་པ་དང་ད་ནང་བཞིན་ཅིག་སྙན་ཆ་མི་ཐོན་པ་དང་། འོ་རྣམ་ཐར་གྱི་མགོ་ལུས་ཆ་ཚང་པོ་མི་ཡོང་བ་དང་དེ་འདྲས་ཀྱི་དཀའ་ཁག་འཕྲད་ཀྱི་ཡོད་རེད། བྱས་ཙང་དབུགས་རྒྱུན་རིང་པོ་དགོས་ཡ་དེ་ཡང་ཆ་རྐྱེན་འདྲ་པོ་གཅིག་རེད། ད་དེའི་སྒང་ལ་ཨ་ནི་མགྲིན་པ་བསྲང་པོ། ད་མགྲིན་པ་བསྲང་པོ་བྱུང་ན་ཕུན་སུམ་ཚོགས་པའི་ཡན་ལག་རེད། གཅིག་མགྲིན་པ་འཛེར་བསྡད་པའི་བཟོ་འདྲ་པོ། སྐད་འགག་པའི་རྣམ་པ། འོ་ད་དེ་འདྲས་བྱས་པ་ཡིན་ན་ནི། ཨ་ནི་རང་གི་ཅིག་མགྲིན་འགུག་རྩལ་བཏོན་དགོས་བསམ་ན་ཡང་མགྲིན་པ་བདེ་པོ་མེད་ཙང་ཨ་ནི་ཅིག་རང་གི་བསམ་པ་ནང་བཞིན་གྱི་མགྲིན་འགུག་བཏོན་མ་ཐུབ་པ། ལྟད་མོ་བ་རྣམ་པ་ཚོས་ཉན་ཡོང་དུས་ཡང་རྣ་ལ་ཡང་དེ་ཙམ་གྱི་སྙན་འཇེབས་ལྡན་པ་མི་ཡོང་བ། ད་དེ་འདྲས་ཀྱི་དཀའ་ཁག་འཕྲད་ཀྱི་ཡོད་རེད། དེ་བཞིན་དུ་ཡང་མགྲིན་པ་བསྲངས་པ་ཙམ་མ་ཟད་མགྲིན་པ་བདེ་བ། ད་མགྲིན་པ་བདེ་བ་ཟེར་དུས་མགྲིན་འགུག་བྱས་ཡོང་དུས་ཙམ་པ། ཅིག་མགྲིན་འགུག་ཉིས་བརྩེགས་བྱེད་ཀྱི་ཡོད་ནའི་རེད། མགྲིན་འགུག་སུམ་བརྩེགས་བཞི་བརྩེགས་ལྔ་བརྩེགས་ག་ཚད་བྱེད་ཀྱི་ཡོད་ནའི། དཔེར་ན་ང་རང་ཚོ་མདོ་སྨད་ཁུལ་གྱི་གླུ་ཁུག་ཆེན་18་ལྟ་བུ་ཆ་བཞག་ན་ཧ་ཅང་གི་དེ་ནི་མགྲིན་འགུག་ཅིག་མང་བ། སྙན་ཆ་དོད་པ། བདེ་བ་དེ་འདྲའི་ཁྱད་ཆོས་ཡོད་རེད། རྣམ་ཐར་ལ་ཡང་ད་དབུས་ཁུལ་ལ་ཡང་ད་རྣམ་ཐར་གྱི་ཅིག་གླུ་གར་ཟེར་བ་ར་རྣམ་ཐར་གྱི་དེ་ནི་རོལ་དབྱངས་དེ་ལ་ཡང་ངག་གི་རོལ་དབྱངས་དེ་ལ་མགྲིན་འགུག་གི་རྩལ་དེ་གསོན་ཉམས་ལྡན་པའི་ཐོག་ནས་སྟོན་ཡ་ཡོད་རེད། བྱས་ཙང་མགྲིན་པ་བདེ་བ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དཔེར་ན། འདི་དབྱངས་རེད། མགྲིན་འགུག་ཡིན་ན། འདི་མགྲིན་འགུག་རེད། འདི་ཡིན་དུས་དུས་རྒྱུན་གྱི་གླུ་གར་སྒྱུ་རྩལ་ག་འདྲས་ཅིག་ཡིན་པ་ཡིན་ནའི་ཚིག་འདི་དབྱངས་ལ་སྐྱོན་དགོས་པ་རེད། དབྱངས་འདི་ངེས་པར་དུ་རྟ་ལ་སྐྱོན་དགོས་པ་རེད། རྟ་ཟེར་ཡ་འདི་མགྲིན་འགུག་འདྲ་པོ་ཅིག་ལ་གོ་ན་འགྲིག་གི་ཡོད་རེད། ཡིན་ན་ཡང་ཨ་ཅེ་ལྷ་མོའི་ཟློས་གར་སྒྱུ་རྩལ་གྱི་ནང་དུ་རྟ་ཞེས་པ་དེ་བེད་སྤྱོད་མ་བྱས་པར་མགྲིན་འགུག་ཟེར་བ་དང་གྲེ་འགྱུར་ཟེར་བ་འདི་ཐ་སྙད་འདི་བེད་སྤྱོད་བྱེད་ཀྱི་ཡོད་རེད། བྱས་ཙང་ཨ་ཅེ་ལྷ་མོའི་ཟློས་གར་གྱི་གླུ་གར་བ་ཡང་མིན་ན་རྣམ་ཐར་གཏོང་མཁན་ཅིག་ཡིན་ན་མགྲིན་འགུག་བདེ་པོ་དགོས་པའམ་མགྲིན་པ་བདེ་པོ་དགོས་པ་འདི་ཁྱད་ཆོས་དམིགས་བསལ་ཅན་ཅིག་རེད། དེ་ལས་རྣམ་ཐར་བཏང་ཡོང་དུས་གང་ཟག་སོ་སོ་སོ་ལ་ཡང་ཨ་ནི་རང་གི་སྐད་དང་མགྲིན་འགུག་བདེ་ལོས་ལས་རྣམ་ཐར་ལ་ཡང་སྙན་ལོས་ཀྱི་ཁྱད་པར་འོ་ད་དེ་འདྲས་ཡོང་གི་ཡོད་རེད། ད་དེ་བཞིན་དུ་ཨ་ཅེ་ལྷ་མོའི་ཟློས་གར་གྱི་རྣམ་ཐར་གཏོང་ལེན་བྱེད་པའི་སྐབས་ལ་ངེས་པར་དུ་ཐུགས་སྣང་གཅིག་གནང་དགོས་ཡ་དེ་ག་རེ་རེད་པས་ཟེར་ན་རམ་འདེགས་ཞུ་ཡ་དེ། ད་གླུ་གར་གཞན་དག་ལ་ཡིན་པ་ཡིན་ན་མང་ཆེ་ལ་རྐྱེན་གཞན་ལ་བརྟེན་པའི་རོལ་མོའི་རམ་འདེགས་ཡོད་རེད། ཨ་ཅེ་ལྷ་མོའི་ཟློས་གར་གྱི་རྣམ་ཐར་གཏོང་བའི་སྐབས་ལ་རོལ་མོའི་རམ་འདེགས་མི་དགོས་པར་ཨ་ནི་ཚོགས་པའི་ནང་གི་དོ་ར་དེའི་ནང་གི་འཁྲབ་མི་རྣམ་པ་ཚོའི་ངག་གི་རོལ་མོའི་རམ་འདེགས་འོ་ད་དེ་འདྲས་བྱེད་ཀྱི་ཡོད་རེད། དེ་ཡིན་དུས་རམ་འདེགས་བྱེད་ཡ་འདི་ཨ་ནི་རྣམ་ཐར་གྱི་སྒྱུ་རྩལ་འདིའི་མཐུ་རླབས་ཟེར་ནའི་རེད། གསོན་ཤུགས་ཟེར་ནའི་རེད། གསོན་ཉམས་ཟེར་ནའི་རེད། དེ་འདྲས་ལ་ཡང་སྐུལ་འདེད་ཆེན་པོ་ཐོན་གྱི་ཡོད་རེད། བྱས་ཙང་རམ་འདེགས་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ། རམ་འདེགས་བྱེད་པའི་ཚེ་ན་ཡང་ངེས་པར་དུ་གཙོ་བོའི་རྣམ་ཐར་གཏོང་མཁན་གྱི་སྐད་ས་མཐོ་དམན། ད་ག་ནང་བཞིན་ཅིག་རྣམ་ཐར་དེའི་དགའ་སྐྱོ་ཆགས་སྡང་གི་ཉམས་ག་རེ་ཡིན་མིན། འོ། དེ་འདྲས་ལ་ངེས་པར་དུ་རྒྱུས་ཡོད་ཡང་མིན་ན་ཅིག་རྒྱུས་མངའ་ལོན་པའི་ཐོག་ནས་བྱེད་ཐུབ་པ་ཡིན་ན་གཙོ་བོའི་རྣམ་ཐར་གཏོང་མཁན་དེ་ལ་ཅིག་ལུས་ལྟ་བུ་ལ་མཛེས་རྒྱན་སྤྲས་པའམ་ཡང་མིན་ན་ཕུན་སུམ་ཚོགས་པའི་ཡན་ལག་ལ་འགྱུར་གྱི་ཡོད་རེད། འོ་ན་ཨ་ཅེ་ལྷ་མོའི་རྣམ་ཐར་གཏོང་མཁན་ཞིག་དབུགས་རྒྱུན་རིང་པོ་དང་མགྲིན་པ་བསྲང་པོ་མགྲིན་པ་བདེ་པོ་ཞིག་ཡོང་ཐབས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ད་དུས་རྒྱུན་ང་ཚོས་གལ་ཏེ་ལས་དང་པོ་བ་ཞིག་གིས་ཨ་ཅེ་ལྷ་མོའི་ཟློས་གར་གྱི་རྣམ་ཐར་གསར་པ་ནས་ཡར་སྦྱོང་ཡོང་མཁན་ཡིན་པ་ཡིན་ན་ངེས་པར་དུ། ད་གིན་གོང་དུ་བཤད་པའི་ང་རོའི་རྩ་བ་གསུམ་དང་དབྱངས་ཀྱི་རྣམ་གཞག་ལྔ་ངོས་འཛིན་གསལ་པོ་བྱས་པའི་ཐོག་ལ་ཨ་ནི་སྐད་སྦྱོང་བྱས། སྐད་ སྐད་སྦྱོང་བྱས་ནས་ཨ་ནི་དབུགས་རྒྱུན་རིང་པོ་ཡོང་ཡ་དང་། དེའི་ཐོག་ལ་ད་དུང་མགྲིན་ཁུག་གྲེ་འགྱུར་སྦྱངས་ནས། དཔེར་ན་ང་རོ་འདྲེན་ཚུལ་གྱི་དབང་དུ་བྱས་པ་ཡིན་ན། ཧ་ནས་ཨ་ན་འདྲེན་པ་དཔེ་ཆ་བཞག་ན། ཧ་ཨ་ཧ་ཨ་ཧ་ཨ་ཟེར་ཡ་འདྲ་པོ། ད་ནང་བཞིན་ཨ་ནས་ཨ་ར་འདྲེན་པ། ཨ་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 ཟེར་ཡ་འདྲ་པོ། ད་ནང་བཞིན་ང་ནས་ཨ་ལ་འདྲེན་པ། ང་ཨ་ཨ་ཨ་ཟེར་ཡ་འདྲ་པོ། འ་ནས་ཨ་ལ་འདྲེན་པ། འ་ཨ་ཨ་ཨ་ཟེར་ཡ་འདྲ་པོ། དེ་ཚོ་སྔོན་ལ་ཡང་བྱང་ཆུབ་པ་ཞིག་མདོར་ན་རང་གི་མྱོང་བས་ཆུད་པ་དང་རྩལ་ཐོན་པ་ཞིག་སྦྱངས་བྱས། དེ་ནས་རིམ་པས་བྱས་ཨ་ནི་དབྱངས་རིང་པོ་འཐེན་ཡག་ལ་སྦྱོང་བརྡར་བྱེད་ཀྱི་ཡིན་ན་ཨ་ནི་ཡག་པོ་ཡོང་གི་ཡོད་རེད་བསམ་གྱི་འདུག་དེ་རྣམ་ཐར་གསར་པ་ཡ་སྦྱོང་བའི་སྐབས་ལ་ཡང་ཐུགས་སྣང་གནང་དགོས་ཡ་དེ་འདྲས་རེད་ཤག་ད་དེ་ནས་ག་རེ་ཟེར་ན། ཅིག་རྣམ་ཐར་གཏོང་མཁན་རང་ཉིད་ལ་སྐད་ཀྱི་རང་སྒྲ་གསལ་པོ། ངེས་པར་དུ་སྐད་ཀྱི་རང་སྒྲ་གསལ་པོ། དཔེ་ཆ་བཞག་ན་ཕོ་ཡི་སྒྲ་ནི་བརྗིད་པ་དང་། མ་ནིང་སྒྲ་ནི་བཙུན་པ་དང་། མོ་ཡི་སྒྲ་ནི་སྙན་པ་དང་། ད་ནང་བཞིན་ས་པཎ་གྱི་རོལ་མོའི་བསྟན་བཅོས་ནང་ལ་ཕོ་སྒྲ་རྣམས་ནི་གསལ་ལ་ངར་བ། མ་ནིང་གི་སྒྲ་ནི་འགྱུར་ཁུག་སྙན་པ། མོ་ཡི་སྒྲ་ནི་ཕྲ་ཞིང་འདར་བ་ཞེས་དེ་འདྲའི་གི་ཁྱད་ཆོས་གསུངས་ཡོད་ཙང་། རང་སྒྲ་གསལ་བའི་ཐོག་ལ་རང་གི་སྐད་གཤིས་དང་འགྱུར་ཁུག་ལ་རང་གི་ཚོད་འཛིན་ལེགས་པོ་ཐུབ་པ་བྱས་ཏེ། འོ། དེ་མ་བྱུང་བ་ཡིན་ན། རྣམ་ཐར་གཏོང་མཁན་གསར་བུ་བ་འགའ་ཞིག་གིས་སོ་སོའི་སྐད་གཤིས་དང་། རང་གི་སྐད་མཐོ་དམན་དང་དབུགས་རྒྱུན་རིང་ཐུང་དང་དེ་ཚོ་ཚོད་མ་ཐིག་པ་ལ་བརྟེན་ནས། རྣམ་ཐར་ཞིག་མཐོ་དྲགས་པ། དཔེར་ན་རྣམ་ཐར་བཏང་ཡོང་དུས་རང་གི་སྐད་དེ་མཐོ་པོ་དེ་འདྲས་བཀྱག་ཐུབ་ཀྱི་ཡོད་མ་རེད། ཨ་ཟེར་བཀྱག་བྱས་གང་འཚམ་ལ་རྣམ་ཐར་དེ་མ་འཁྱོག་པ། ད་ནང་བཞིན་ཡང་འགའ་ཞིག་ཡིན་པ་ཡིན་ན་རང་གི་སྐད་དེ་ཧ་ཅང་གི་མཐོ་པོ་བཀྱག་ཡོད་པ་དང་ཉམས་འགྱུར་ཐོན་ཡག་ཡོད་ན་ཡང་། རྣམ་ཐར་གཏོང་མཁན་རང་ཉིད་ཀྱིས་རང་གི་སྐད་ལ་ཞུམ་ནས། རང་གི་སྐད་ལ་རང་གིས་གདེང་ཚོད་མ་ལོན་པ་བྱས་ཏེ། རྣམ་ཐར་དེ་སྐད་དམའ་དྲགས་ནས་བྱས་ཉོབ་སྣང་སླེབས་ཡོང་ཡ། དེ་འདྲའི་གི་དཀའ་ངལ་འཕྲད་ཡོང་གི། དེ་ཚོ་ནི་རྣམ་ཐར་གཏོང་མཁན་གསར་པ་རྣམ་པ་ཚོས་ངེས་པར་དུ་ཐུགས་སྣང་གནང་ཡ། རང་གི་སྐད་མཐོ་དམན་དང་རང་གི་འགྱུར་ཁུག་དང་དེ་ཚོ་ལ། མདོར་ན་རང་གི་ཁྱད་ཆོས་རང་གིས་ངོས་འཛིན་བྱེད་ཐུབ་པ་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ། དུས་རྒྱུན་ཅིག་ཨ་ཅེ་ལྷ་མོའི་ཟློས་གར་འཁྲབ་སྟོན་བྱེད་པའི་སྐབས་དང་ལྷག་པར་དུ་ལྷ་མོའི་སྒྱུ་རྩལ་ལ་ཞུགས་པའི་དེ་ནི་གང་ཟག་མང་པོ་ཅིག་གིས་མི་མང་པོ་ཅིག་གིས་ག་རེ་བྱེད་ཀྱི་འདུག་ཟེར་ན། མི་གཞན་དག་གིས་རྣམ་ཐར་སྙན་པོ་ཅིག་བཏང་བའི་སྐབས་ལ་རང་གིས་འདི་ལྟ་བུ་གཏོང་འདོད་ལངས་ནས། ཨ་ནི་ལད་ཟློས་བྱེད་ཁ་བྱས་མ་གཏོགས་ཕ་རོལ་པོའི་སྐད་གཤིས་དང་རང་གི་སྐད་གཤིས་ཏག་ཏག་མ་བསྡད་པ། ཕ་རོལ་པོའི་མགྲིན་ཁུག་བདེ་ལྷོད་དང་རང་གི་མགྲིན་ཁུག་བདེ་ལྷོད་འདི་རྒྱུས་མངའ་མེད་པ་ལ་བརྟེན་ནས་གཞན་ལ་ལད་ཟློས་བྱས་ན་ཡང་གཞན་གྱི་ལད་ཟློས་ཡང་མ་བྱུང་བ། རང་གི་ཁྱད་ཆོས་ཡང་མ་ཐོན་པ། མདོར་ན་ང་རང་ཚོ་བོད་པའི་གཏམ་དཔེའི་ནང་ལ་ཡོད་པའི། ལྕམ་ལགས་ཀྱི་འགྲོ་སྟངས་མ་ཤེས། བུ་མོ་རང་ཉིད་ཀྱི་འགྲོ་སྟངས་ཡང་ཤོར་ཟེར་བ་ནང་བཞིན་སོ་སོའི་ཁྱད་ཆོས་ལྡན་པ་ཞིག་གཏོང་མ་ཐུབ། གཞན་གྱི་ཁྱད་ཆོས་ལྡན་པ་དེ་ལེགས་ཆ་ལེན་མ་ཐུབ། དེ་འདྲས་ཀྱི་དཀའ་ཁག་འཕྲད་པ་ནི་ང་ཚོས་མཐོང་དང་མཐོང་མུས་རེད། དེ་བཞིན་དུ་ཡང་ཨ་ཅེ་ལྷ་མོའི་ཟློས་གར་གྱི་རྣམ་ཐར་གཏོང་ལེན་བྱེད་པའི་སྐབས་ལ་རྣམ་ཐར་ལ་དབྱེ་བ་ཡིན་ན། རྟ་རིང་དང་། རྟ་འབྲིང་དང་། རྟ་ཐུང་ཞེས། འོ། རྣམ་ཐར་རིང་ཐུང་གི་སྒོ་ནས་རྟ་རིང་དང་རྟ་འབྲིང་རྟ་ཐུང་གསུམ། དེ་བཞིན་དུ་ཡང་རྣམ་ཐར་གཏོང་ཚུལ་གྱི་དབང་དུ་བྱས་པ་ཡིན་ན། གཙོ་བོའི་མི་ཡིས་རྣམ་ཐར་གཏོང་བ་དང་། ད་ནང་བཞིན་རྣམ་ཐར་དཀྲོལ་ལེན་གྱི་ཚུལ་དུ་གཏོང་བ་དང་། གཞས་མ་རྣམ་ཐར་གྱི་ཚུལ་དུ་གཏོང་བ་དང་། དེ་འདྲའི་གི་ཡང་རྣམ་ཐར་གཏོང་ཚུལ་གྱི་སྒོ་ནས། དེ་བཞིན་དུ་ཡང་མི་སྣའི་སྒོ་ནས་བྱས་པ་ཡིན་ན། གཏན་འཇགས་རང་བཞིན་གྱི་རྒྱལ་པོའི་རྣམ་ཐར་དང་། བཙུན་མོའི་རྣམ་ཐར་དང་། ཡབ་ཡུམ་གྱི་རྣམ་ཐར་དང་། སྔགས་པའི་རྣམ་ཐར་དང་། དྲང་སྲོང་གི་རྣམ་ཐར་དང་། ད་དེ་དང་དེ་ལྟ་བུ་ཡང་མི་སྣའི་སྒོ་ནས་རྣམ་ཐར། དེ་འདྲའི་གི་དེ་ནི་དབྱེ་བ་ཕྱེ་སྲོལ་ཡོད་པ་རེད། མདོར་ན། ཨ་ཅེ་ལྷ་མོའི་ཟློས་གར་གྱི་སྒྱུ་རྩལ་དང་འབྲེལ་བའི་རྣམ་ཐར་གྱི་གདངས་དབྱངས་མི་འདྲ་བ་ནི་དབུས་སྐྱོར་མོ་ལུང་གཙོ་བོར་བྱས་པ་ཡིན་ན་དབུས་ཁུལ་ལ་རྣམ་ཐར་གྱི་གདངས་དབྱངས་མི་འདྲ་བ་ཕལ་ཆེར་130་ཡས་མས། དེ་འདྲས་ཤིག་གཏོང་སྲོལ་འདུག་དེའི་ནང་ནས་རྣམ་ཐར་འགའ་ཞིག་དཔེར་ན། ལྷ་མོའི་འཁྲབ་གཞུང་སྣང་ས་འོད་འབུམ་ནང་གི་ཡུམ་མྱང་ཚ་གསལ་སྒྲོན་གྱི་རྣམ་ཐར་གྱི་གདངས་དབྱངས་འདི། འཁྲབ་གཞུང་འགྲོ་བ་བཟང་མོའི་ནང་གི་ཡུམ་ཀླུ་ནག་བཙུན་མོས་ཡང་གཏོང་སྲོལ་ཡོད་པ། གཞུང་ཚིག་མི་འདྲ་ནའང་གདངས་གཅིག་པ་ཡིན་པ། གཞན་ཡང་ཨ་ནི་འཁྲབ་གཞུང་མི་སྣ་རེ་ཟུང་རྣམ་ཐར་དེ་དང་དེ་ལྟ་བུ་བརྗེ་ལེན་གྱི་ཚུལ་དུ་གཏོང་སྲོལ་ཡོད་པ་ཡང་འདུག་གཏན་འཇགས་རང་བཞིན་གྱི་དབང་དུ་བྱས་པ་ཡིན་ན། དཔེར་ན་ཧ་ཤང་བཙུན་མོའི་རྣམ་ཐར་དང་། ད་ག་ནང་བཞིན་གཟུགས་ཀྱི་ཉི་མའི་རྣམ་ཐར་དང་། ད་ག་ནང་བཞིན་དཔོན་པོ་སྒྲ་གཅན་གྱི་རྣམ་ཐར་དང་། དྲང་སྲོང་བློ་གྲོས་རབ་གསལ་གྱི་རྣམ་ཐར་དང་། མི་སྣ་དེ་ཚོའི་རྣམ་ཐར་ནི་གཞུང་གཞན་དང་བརྗེ་སྲོལ་མེད་པ་མི་སྣ་ད་ག་རང་གི་གཏན་འཇགས་རང་བཞིན་གྱི་རྣམ་ཐར། འོ་ད་དེ་འདྲས་ཡང་ཡོང་བསྡད་ཀྱི་འདུག་གཤམ་ལ་ཡིན་པ་ཡིན་ན་ངས་ཨ་ཅེ་ལྷ་མོའི་ཟློས་གར་འཁྲབ་གཞུང་བརྒྱད་ཀྱི་ནང་ནས་སྣང་ས་འོད་འབུམ་ནང་གི་ཡབ་ཀུན་བཟང་བདེ་ཆེན་གྱི་རྟ་མགྲིན་གྱི་རྣམ་ཐར་འདི་གཅིག་གཏོང་ལེན་ཞུ་གི་ཡིན། ད་ལྟ་གོང་དེ་ཁོ་བོས་སྟོན་ཡག་དེ་རྟ་མགྲིན་ཆགས་བསྡད་ཀྱི་ཡོད་རེད། ད་དབུས་སྐྱོར་མོ་ལུང་གཙོ་བོར་འཛིན་བྱས་རྣམ་ཐར་གཏོང་ལེན་བྱེད་པའི་སྐབས་ལ། རྟ་རིང་ཡིན་པ་ཡིན་ན་དེ་དང་དེ་ལྟ་བུའི་དབྱངས་ལེན་སྟངས་འདི་ཁ་གྲངས་བྱས་པ་ཡིན་ན་12་ཙམ་དེ་འདྲས་གཏོང་དགོས་པ། ད་ལྟ་ངས་གཏོང་ཡག་དེ་ལ་དབྱངས་རིང་ཐུང་བྱས་པ་ཡིན་ན་གཏོང་ཐེངས་དེ་དྲུག་ཙམ་ཡོད་པ། ཐུང་བ་ལ་ཆ་བཞག་ན་ཡང་གཏོང་ཐེངས་དེ་གཉིས་གསུམ་དེ་འདྲས་བྱས་པ་ཡང་ཡོད་རེད། ད་གཏོང་ཐེངས་གཉིས་གསུམ་ཡོད་པ་དེ་ལ་རྟ་ཐུང་དང་། འོ་དེ་ནི་ལྔ་དྲུག་ཡོད་པ་དེ་ལ་རྟ་འབྲིང་དང་། ད་ག་ནང་བཞིན་དེ་ཡན་དཔེར་ན་བཅུ་གྲངས་ཡོད་པ་དེ་ལ་ཨ་ནི་རྟ་རིང་བྱས་དེ་འདྲས་གཏོང་སྲོལ་ཡོད་རེད། ད་དཔེར་ན་གཤམ་ལ་ཡ། གཏན་འཇགས་རང་བཞིན་གྱི་མི་སྣའི་རྣམ་ཐར། ཨ་ཅེ་ལྷ་མོའི་ཟློས་གར་གྱི་འཁྲབ་གཞུང་སྣང་ས་འོད་འབུམ་ནང་གི་རི་ནང་བའི་དཔོན་པོ་སྒྲ་གཅན་གྱི་རྣམ་ཐར། གཤམ་ལ་སྟོད་ལུང་མཚོ་སྨད་ལྷ་མོ་ཚོགས་པའི་དགེ་རྒན་རྒན་ལྷག་པ་ཚེ་རིང་ལགས་ཀྱིས་དཔོན་པོ་སྒྲ་གཅན་གྱི་རྣམ་ཐར་ཞིག་གདོང་ལེན་གནང་རྒྱུ་རེད། ད་ད་ལྟ་གོང་དུ་གསན་པ་དེ་ཉིད་ནི་འཁྲབ་གཞུང་སྣང་ས་འོད་འབུམ་ནང་གི་རི་ནང་བའི་དཔོན་པོ་སྒྲ་གཅན་གྱི་རྣམ་ཐར། མཁའ་ལ་ཉན་པའི་བསོད་ནམས་དཔལ་གྱིས་ཁྱོད། རི་ནང་དཔོན་པོའི་ཕྱོགས་ལ་ཚུར་གསོན་དང་ཅེས་བློན་པོ་ལ་བཀའ་བཏང་བའི་ཚུལ་གྱི་ཚིག་འདི་ཨ་ནི་ངག་གི་འགྱུར་ཁུག་སྙན་བརྗིད་ལྡན་པའི་ཐོག་ནས་བླངས་པ་རེད། ད་གཞན་ཡང་དཔེར་ན་ཨ་ཅེ་ལྷ་མོའི་ཟློས་གར་གྱི་འཁྲབ་གཞུང་ཁྱེའུ་པད་མ་འོད་འབར་གྱི་རྣམ་ཐར། ཁྱེའུ་པད་མ་འོད་འབར་གྱི་འཁྲབ་གཞུང་ལས་མི་སྣ་ལྷ་སྲས་བྲམ་ཟེའི་རྣམ་ཐར། ད་འདི་ལྟ་བུ་ཡང་གཏན་འཇགས་རང་བཞིན་གྱི་རྣམ་ཐར་འདྲ་པོ་ཆགས་བསྡད་ཡོད་རེད། འདི་ལ་ང་ཚོའི་ཨ་ནི་སྟོད་ལུང་མཚོ་སྨད་ལྷ་མོ་ཚོགས་པའི་ཚོགས་མི་བུ་མོ་ཡེ་ཤེས་ལགས་ཀྱིས་ལྷ་སྲས་བྲམ་ཟེ། ཡུམ་ལྷ་སྲས་བྲམ་ཟེའི་རྣམ་ཐར་ཞིག་གཏོང་ལེན་བྱས་ནས་བུ་མོའི་རྣམ་ཐར་གྱི་འགྱུར་ཁུག་མྱོང་རོལ་ཅིག་གནང་ན། ང་ཚོས་གསན་བཞེས་གནང་པ་འདི་ཉིད་ནི། འཁྲབ་གཞུང་པད་མ་འོད་འབར་ནང་གི་མི་སྣ་ཡུམ་ལྷ་སྲས་བྲམ་ཟེའི་རྣམ་ཐར། ཨ་མའི་བུ་ཆུང་པད་མ་འོད་འབར་ཁྱོད། ཨ་ནི་ལྷ་སྲས་བྲམ་ཟེའི་ཕྱོགས་ལ་ཚུར་གསོན་དང་བྱས་མ་བུ་གཉིས་ཀྱི་གཏམ་གླེང་འདི་ངག་གི་འགྱུར་ཁུག་ལམ་ནས་དྲངས་པ་རེད། ད་དེ་དང་དེ་ལ་སོགས་པ་མི་སྣ་སོ་སོའི་རྣམ་ཐར། ཅིག་དབྱངས་ཀྱི་རྩལ་རྫོགས་ཤིང་རྣ་བ་ལ་སྙན་འཇེབས་ལྡན་པ། ཡིད་ཀྱི་དགའ་སྟོན་དུ་གྱུར་བ། ཨ་ནི་ང་ཚོས་དུས་རྒྱུན་ཨ་ཅེ་ལྷ་མོའི་ཟློས་གར་འཁྲབ་གཏོང་བྱེད་པའི་སྐབས་ལ། གོ་རྒྱུ་ཡོད་པ་མཐོང་རྒྱུ་ཡོད་པ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། ད་དེ་བཞིན་དུ་ཡང་ཨ་ཅེ་ལྷ་མོའི་ཟློས་གར་གྱི་ངག་གི་རོལ་དབྱངས་ནང་དུ་གཞས་མ་རྣམ་ཐར་བྱས། ཡང་གཞས་ཀྱི་རྣམ་པའི་ཁྱད་ཆོས་ཡོད་ལ། ཡང་རྣམ་ཐར་གྱི་ཁྱད་ཆོས་ཡོད་པ་དེ་འདྲས་ཡོད་རེད། དཔེར་ན་དཔེ་མཚོན་རང་བཞིན་ཐོག་ནས་གཏོང་ལེན་བྱས་པ་ཡིན་ན། ཚེ་རིང་ལ་བྱས་པའི་ལང་གོ་ཡི་ལ་གསེར་ཟམ་པ་བཙུགས་པའི་ལ་ཡོད། ཡ་ཁོང་སང་གི་དུང་བའི་ལམ་བུ། གུང་སང་ཁྲི་གདུགས་ཉི་མ་ལ་ཞུས་པས། གུང་སང་ཁྲི་གདུགས་ཉི་མ་ལ་ཞུས་པས། བསོད་ནམས་ཡང་འགྲོ་ལ་གླིང་བཞི་ལ་སོགས་བསྐོར་ནས་ཧེ། གུང་སང་གི་མཐོ་ས་ཡིན་ནས་ཁྱེད་ལ་ཡོད་པ་འདྲ་ཧེ། ད་འདི་ལྟ་བུ། འདི་ལས་ཡིན་པ་ཡིན་ན་གཞས་ཀྱི་ཁྱད་ཆོས་ཡོད་རེད་ལ། ཡང་རྣམ་ཐར་གྱི་ཁྱད་ཆོས་ཡང་ཡོད་ཙང་འདི་ལྟ་བུ་ལ་གཞས་མ་རྣམ་ཐར་བྱས་ཟེར་སྲོལ་ཡོད་རེད། ཡང་དེ་བཞིན་དུ་ཨ་ཅེ་ལྷ་མོའི་ཟློས་གར་གྱི་རྣམ་ཐར་གྱི་ནང་གསེས་ལ་མི་སྣ་གཉིས་ཕན་ཚུན་སྤྲོད་ལེན་གྱི་ཚུལ་དུ་རྣམ་ཐར་གྱི་མགོ་འདི་སྐྱེ་བོ་ཞིག་གིས་བཏང་ནས་རྣམ་ཐར་གྱི་མཇུག་འདི་ཡང་མི་གཞན་དག་གིས་གཏོང་ཡ། ནོར་བཟང་གི་འཁྲབ་གཞུང་ནང་དུ་ཡབ་ནོར་ཆེན་གྱིས་རྣམ་ཐར་གྱི་མགོ་དེ་བཙུགས་ནས་ཕྱག་ལ་ཕེབས་སམ་ཕེབས་སམ་ཨ་མཆོད་ལགས་ཟེར་དུས། ཨ་ནི་ད་དུང་བྱོན་ཡོད་དོ་བྱོན་ཡོད་དོ་ཡབ་ཆེན་གྱི་རྒྱལ་པོ་ལགས་བྱས་རྣམ་ཐར་དེ་མི་སྣ་གཉིས་ཀྱིས་གཏོང་ལེན་བྱེད་སྲོལ་ཡོད་པ་དེ་འདྲས་ཡང་ཡོད་རེད། ཡང་དེ་བཞིན་དུ་འཁྲབ་གཞུང་ནོར་བཟང་གི་ནང་དུ་ད་གླུ་མ་རྣམ་ཐར། ད་གཞས་མ་རྣམ་ཐར་དང་རིགས་འདྲ་ལ་ཡང་རྣམ་ཐར་འདི་ལ་ཁ་བཤད་ཀྱི་རྣམ་པ་ཡང་ཡོད་པ། དཔེར་ན། ནོར་བཟང་གི་འཁྲབ་གཞུང་ནང་གི་མི་རྒོད་རྒྱལ་པོའི་ལུག་རྫི་གི་རྣམ་ཐར་དེ་ལ་མགོ་རྣམ་ཐར་ཡིན་པ་ལ་མཇུག་སྐད་ཆའི་རྣམ་པའི་ཐོག་ནས་འབྲི་ཡ། དེ་འདྲའི་ལ་སོགས་པའི་རྣམ་ཐར་གྱི་སྒྱུ་རྩལ་གསོན་ཉམས་ལྡན་པ་རབ་དང་རིམ་པ་མི་ཉུང་བ་ཞིག་ཡོད་པ་རེད། འདི་ཡན་ལ་ངས་བོད་ཀྱི་ཨ་ཅེ་ལྷ་མོའི་ཟློས་གར་གྱི་སྒྱུ་རྩལ་ལས། ཟློས་གར་གྱི་ཡན་ལག་ལྔ་ལས་རྣམ་ཐར་གྱི་སྐོར་ཡང་མིན་ན་གླུ་གར་བའི་སྐོར་ཁྱད་ཆོས་དང་། དོ་སྣང་བྱེད་དགོས་ཡ་ག་འདྲས་ག་འདྲས་ཡོད་མེད་སྐོར་དེ་ངོ་སྤྲོད་མདོ་ཙམ་ཞུས་ཟིན་པ་ཡིན། ཐུགས་རྗེ་གནང་། ཨ་ཅེ་ལྷ་མོའི་དབྱངས་རྟ་ལ་རྣམ་ཐར་རིང་ཐུང་གི་སྒོ་ནས་རྟ་རིག་དང་རྟ་འབྲིང་རྟ་ཐུང་ཞེས་གསུམ་དང་རྣམ་ཐར་གཏོང་ཚུལ་གྱི་དབང་དུ་བྱས་ན་གཙོ་བོའི་མི་སྣ་དང་ཕན་ཚུན་རྣམ་ཐར་སྤྲོད་ལེན། གཞས་མ་རྣམ་ཐར་གྱི་གཏོང་ཚུལ་གསུམ་ཡོད། གཞན་ཡང་རྒྱལ་པོ་དང་བཙུན་མོ་ཡབ་ཡུམ་སྔགས་པ་དྲང་སྲོང་སོགས་མི་སྣའི་སྒོ་ནས་རིགས་མང་པོ་ཡོད་པས། དབུས་སྐྱོར་མོ་ལུང་གི་རྣམ་ཐར་ལ་མཚོན་ན་གདངས་དབྱངས་མི་འདྲ་བ་130་ཙམ་ཡོད་པར་གྲགས།